གས། ད་ང་ད་ལྟ་དེ་ཨ་ཕི་ཊེ་བལ་གྱི་ད་ལྟ་ས་ཆ་གཉིས་པ་ཡོད། དེ་ནི་མ་འགྲོ་ར། ད་ལྟ་ང་ཚོ་ཨ་ཕི་ཊེ་བལ་གྱི་ད་ལྟ་དེ་ཡང་དེ་ཐོན་ནས་ད་ལྟ་དེ་ས་ཆ་གཉིས་པ་ཡོད། འདི་ནི་མ་འགྲོ་ར། གང་དེ་ད་ལྟ་ཨ་ཕི་ཊེ་བལ་ད་རེས་མི་མང་ཤོས་གཟའ་ཉི་མ་ར། གཟའ་ཉི་མ་ཡིན་པ་བྱས་ར། ཨ་ནི་དེ་སའིཌ་དེ་ལ་ད་ཊུར་པར་བྱས། ཨ་ནི་དེ་ནི་མ་ང་ཚོ་གི་ད་ཅིག་མེ་ཏོག་དང་ཚང་མ་དུ་བ་ལས་ད་དེ་མེ་ཏོག་དང་པུ་ར་དེ་ནི་མ་ཡིན་དེ་ས་དེ་ང་ཚོ་པར་དེ་ལས་དེ་ནི་དེ་ལ་དེ་ལས་ས་བྱས་ར། ཨ་ནི་ད་ང་ཚོ་ཡར་གྲུ་གཟིངས་ནང་འགྲོ་ཡ་ར། ང་ཚོ་ད་གྲུ་གཟིངས་ནང་འགྲོ་ཡ་ར། ཨ་ནི་དེ་ད་དེ་ན་ཕྱི་ལོགས་དེ། ཨ་ནི་ང་ཚོ་ད་ཟེར་ད་ཟེར། ད་དེ་དེ་དེ། Okay guys. ད་ཨ་ཕི་ཊེ་བལ་མཐོང་གི་ད་ངས་དེ།